མ། དེ་ནས་རྗེ་བདག་ཉིད་ཆེན་པོ་གི་རྣམ་ཐར་ཡིད་ལ་དྲན་ནས། ད་ཁ་སང་བསམ་བློ་ནང་ལོགས་ལ་ཡང་ཅི་ལྟར་མ་ཞིག་ང་རང་འདི་ལོ་རྟག་པར་འདི་སྐབས་དེ་ལ་ཡང་སྲུང་བརྩི་ཞུ་གི་ཡོད། བཀའ་མོལ་ཕུལ་ནས་རྟོགས་བརྗོད་མདུན་ལེགས་མ་དང་ལམ་གཙོ་རྣམ་གསུམ་ཅིག་སྤྱི་བཏང་དུས་རྒྱུན་དུ་འདོན་བསྡད་ཀྱི་ཡོད། ད་ཡིན་ན་ཡང་དུས་ཚོད་ཀྱི་ཆེད་དུ་ཟེར་བ་ལ་རྟོགས་བརྗོད་མདུན་ལེགས་མ་དེ་ད་རེས་ཡོང་བ་མི་འདུག་ད་དེ་ཆེད་དུ་ད་ཡང་ལྷ་ཡུལ་ནས་མར་ཅིག་ཟག་ཡོང་། སྟེང་ལྷ་ཡུལ་ཕེབས་སོང་། འོ་ད་འདུག་རེད། དེ་ཆེད་དུ་དེ་ནས་ལམ་གཙོ་རྣམ་གསུམ་ཞིག་གསུངས་ན། དེ་ནས་ད་བླ་མའི་རྣམ་ཐར་ཡིད་ལ་དྲན། དེ་ནང་ནས་ད་མཛད་པ་ཀུན་ནས་གསུང་གི་མཛད་པ་གཙོ་བོ་ཡིན་གསུངས་པ་ལྟ་བུ་རེད། དེ་བཞིན་དུ་དེ་ནས་ལམ་གཙོ་རྣམ་གསུམ་འདི་རྗེ་བདག་ཉིད་ཆེན་པོ་གི་ད་ཐུགས་རྗེ་བཞེད་དགོངས་མཐར་ཐུག་དེ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་སྣང་བ་འདི་བྱུང་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་འཁོར་བ་ཉིད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ལས། ངེས་ཤེས་ཡུན་གྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར། མགོན་པོ་ཀླུ་སྒྲུབ་ཀྱིས་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་གསུངས་པ་ལྟར་དུ་ད་རྟེན་འབྲེལ་ཟེར་བཏགས་ཀྱང་སྟོང་ཉིད་གྲུབ་པ་ཁྱད་པར་དམིགས་བསལ་ཅིག་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་དེའི་ཤོ་ལོ་ཀ་དེའི་ནང་ལ་ཡང་ད་སྣང་བ་འདི་བྱུང་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་འཁོར་བ་ཉིད། ཇི་སྲིད་སོ་སོར་སྣང་བ་ཟེར་དུས་ཨ་ནི་སྣང་བ་དང་སྟོང་པ་གཉིས་དེ། སྣང་བ་དང་སྟོང་པ་གཉིས་པོ་དེ་རེས་འཇོག་ཏུ་སོང་བ་ཡིན་ན། དེ་ནས་ཐུབ་པའི་དགོངས་པ་རྟོགས་ཐུབ་པ་མ་རེད། ཐུབ་པའི་དགོངས་པ་དེ་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རྟོགས་ཐུབ་ཡོད་མ་རེད། ད་ནམ་ཞིག་ཟེར་བའི་སྐབས་སུ་ལ་ལྟ་བ་ཐོག་ལ་ཡང་སྒྲོ་འདོགས་བཅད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 ། དེ་ནས་ཉམས་སུ་བླངས་བླངས་བླངས། དེ་ཡང་གོ་བ་ཙམ་དང་ཡིད་དཔྱོད་ཙམ་མ་ཡིན་པ་བྱས་ནས་ཁོ་རང་ཅིག་གི་ནང་ནས་ཡང་སྒྲོ་འདོགས་ཆོད་ནས་ཅིག་གི་ཉམས་མྱོང་གི་ཐོག་ནས་ཅིག་གི་གདེང་འཇོག་ཐོབ་ཐུབ་པ་ཅིག་བྱུང་བ་ཡིན་ན། ནམ་ཞིག་རེས་འཇོག་མེད་པ་ཟེར་དུས་སྣང་སྟོང་རེས་འཇོག་ཏུ་མ་སོང་བ། རེས་འཇོག་མེད་པ་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཟེར་དུས་ད་བློ་ཡི་གཏད་སོ། དམིགས་པའི་གཏད་སོ་ཐག་ལ་ཞིག་པ་རེད། བློ་ཡི་གཏད་སོ་དེ་ཞིག་མ་ཐུབ་ན་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དེ་ཞིག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དེ་དག་དེ་ཞིག་ཡོང་དུས་བློ་ཡི་གཏད་སོ་གི་ར་བ་ལས་ཕར་བརྒལ་ཡོང་བ་རེད། བརྒལ་ཡོང་དུས། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ལས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན་ཟེར་ཡ་དེའི་སྐབས་སུ་ད་གནད་འགག་ཆེ་ཤོས་དེ་ཆགས་པ་རེད། ང་ཚོ་དབུ་མའི་གི་ཉམས་ལེན་སྐབས་ལ་ཡིན་ན་རེད། ཕྱག་རྒྱ་ཆེན་པོའི་གི་ཉམས་ལེན་སྐབས་སུ་ཡིན་ན་རེད། རྫོགས་པ་ཆེན་པོའི་གི་ཉམས་ལེན་སྐབས་སུ་ཡིན་ན་རེད། ག་གི་སྐབས་སུ་ཡིན་ན་ཡང་དེ་ནས་དམིགས་པའི་གཏད་སོ་ཞིག་དགོས་པ་རེད། ངེས་ཤེས་ཡུལ་གྱི་འཛིན་སྟངས་ཞིག་མ་ཐུབ་ན། དེ་ནས་རྟོགས་པ་རྙེད་ཐུབ་ཀྱི་མ་རེད། རྟོགས་པ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། ད་ཆོས་ཉིད་མངོན་སུམ་དུ་རྟོགས་པ་དེ་སྐབས་ལ་སླེབས་ཀྱི་ཡོད་གསུངས་པ་རེད། འོ་ད་དེ་ལྟ་བུའི་གི་མགོན་པོ་ཀླུ་སྒྲུབ་ཀྱིས་ཡང་ད་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། ཆོས་ཐམས་ཅད་ད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་གྱི་གནས་ཚུལ་འདི་ད་མཐར་ཐུག་པ་ཡིན་པ་དེ་འདྲ་ཞིག་རེད་བ། བཤེས་སྤྲིང་ནང་ལོགས་ལ་ཡང་དེ་ནི་རྟེན་ཅིང་འབྲེལ་བར་འབྱུང་སྟེ་རྒྱལ་བ་ཡི། གསུང་གི་མཛོད་ཀྱི་སྐྱེས་པ་ཟབ་མོ་སྟེ་ཟེར། སངས་རྒྱས་ཀྱི་གསུང་གི་མཛོད་ལྟ་བུ་དེ་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡིན་པ་རེད། དེའི་གནད་དོན་བསྡུས་བཞག་པ་དེ་ད་ལྟ་འདིའི་ནང་ལ་ཡོད་པ་ཡིན་དུས། དེ་ནི་འདི་ད་རིང་ད་འདི་ཕྱོགས་མཐའ་ཁག་ནས་ཕེབས་པ་དང་། དེ་ནི་འདི་རྟག་པར་རྒྱུན་དུ་བཞུགས་བསྡད་མཁན་ད་མཆོག་གི་སྤྲུལ་པའི་སྐུ་རྣམ་པ་ཚོ་ཡིན་ན་རེད། ཡོངས་ཀྱི་དགེ་བའི་བཤེས་གཉེན་རྣམ་པ་ཚོ་རེད། མཁན་པོ་རྣམ་པ་ཚོ་རེད། ཅིག་ཚང་མས་ཀྱི་དགེ་འདུན་པ་རྣམ་པ་ཚོ་བཙུན་པ་བཙུན་མ་རེད། ད་ཚང་མས་ཀྱི་ཅིག་མཉམ་དུ་གསུངས་ན་ཕན་ཡོན་དང་ད་ནུས་པ་རླབས་ཆེ་བ་དང་། དེ་ནི་བྱིན་ཆེ་བ་ཡོད་རེད། འོ་དེ་བཞིན་ད་དེ་རིང་གསུང་རོགས་གནང་ཞེས་ཞུ་ཡ་ཡིན། བཀའ་དྲིན་ཆེ།